The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་4པ་ས་ག་ཟླ་བའི་ཚེས་7དང་ཕྱི་ལོ་2021གི་ཕྱི་ཟླ་5པའི་ཚེས་19གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་མཁས་དབང་པི་ཀོ་ཨ་ཡར་དང་ལྷན་དུ་རེ་བ་གསར་སྐྲུན་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་པ་སྟེ་གར་སོང་ཆ་མེད་དུ་གྱུར་པ་ནས་བཟུང་ལོ་ངོ་26འཁོར་བའི་དུས་ཚིགས་ཀྱི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གིས་བསྒྲགས་གཏམ་ཞིག་སྤེལ་ཡོད་པའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་ཨི་སི་རལ་ལ་ཕྱོགས་ཞེན་གྱི་སྲིད་བྱུས་ཤིག་འཛིན་གྱི་ཡོད་པའི་ལྟ་ཚུལ་འདིའི་རྐྱེན་གྱིས་ཁ་ཆེ་མི་རིགས་ཚོགས་པ་ཁག་ཅིག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་མཁས་དབང་པི་ཀོ་ཨ་ཡར་དང་ལྷན་དུ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭའི་ཆོས་ལུགས་སློབ་གཉེར་ཁང་གི་ལས་རིམ་གོ་སྒྲིག་གི་འོག་ལ། རེ་བ་གསར་སྐྲུན་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་མོལ་དང་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཁ་ལི་ཧྥོར་ནི་ཡའི་སན་ཊ་བར་བྷ་རར་རྟེན་གཞི་བྱས་པའི་མངའ་སྡེའི་གཙུག་ལག་སློབ་གཉེར་ཁང་གི་སྒྱུ་རྩལ་དང་གཏམ་བཤད་ཚན་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྩོམ་པ་པོ་གྲགས་ཅན་པི་ཀོ་ཨ་ཡར་ལགས་དང་ལྷན་དུ་གསུང་མོལ་བརྒྱུད། གཙུག་ལག་སློབ་གཉེར་ཁང་གི་གལ་འགངས་ཆེ་བའི་མཛད་རིམ་Creating Hopeའམ། རེ་བ་བསྐྲུན་རྒྱུ་ཞེས་པའི་ཐད་ལམ་སྟོན་བཀའ་སློབ་གནང་རྒྱུའི་མཛད་རིམ་ཞིག་བསྐྱངས་གནང་སོང་། This is especially meaningful. དྲ་ལམ་བརྒྱུད་བསྐྱངས་པའི་མཛད་རིམ་འདིའི་ཐོག་སན་ཊ་བར་བྷ་རར་རྟེན་གཞི་བྱས་པའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཧེན་རི་ཊི་ཡེང་ལགས་ཀྱིས། ད་ལན་གཙུག་ལག་སློབ་གཉེར་ཁང་གི་དབུ་ཁྲིད་རྣམ་པ་དང་སློབ་ཕྲུག་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་སེམས་འགུལ་ཐེབས་གཞིའི་བརྗོད་གཞི་རེ་བའི་ཐོག་བཀའ་སློབ་ཞུ་རྒྱུ་དེ་ནི། གཙུག་ལག་སློབ་གཉེར་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཐོག་ནང་ཆོས་སྡེ་ཚན་གསར་འཛུགས་མཛད་ནས་ལོ་ངོ་20འཁོར་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་ནས་ལམ་སྟོན་བཀའ་སློབ་ཞུ་རྒྱུ་དང་། དེ་ནི་ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་རྒྱུའི་གོ་སྐབས་ཐེངས་ལྔ་པ་ཐོབ་པའི་སྐལ་བཟང་གི་དུས་ཚིགས་ཤིག་ཡིན་སྐོར་བཅས་པ་སྙན་སེང་བསྒྲོན་སོང་། Welcome, Your Holiness. Very nice to see you again. རྩོམ་པ་པོ་པི་ཀོ་ཨ་ཡར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནང་པ་སངས་རྒྱས་པའི་ཆོས་ལས་རེ་བ་ཞེས་པ་དེར་གོ་བ་ཅི་ལྟར་ལེན་དགོས་སྐོར་བཀའ་འདྲི་ཞུས་པ་ནས་དེ་རིང་གི་གླེང་མོལ་དེ་དབུ་འཛུགས་གནང་སོང་བ་དང་། Hope very much based, very much connected with truthful. རེ་བ་བཅོལ་བའི་སྐབས་སུ་གཞིའི་གནས་ཚུལ་དྲང་བདེན་ལ་རྗེས་སུ་འབྲང་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཡིན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་ལོ་ངོ་བཅུ་ཕྲག་འགའ་ཤས་རིང་སྐུ་ངལ་ཤུགས་ཆེ་འཕྲད་པའི་ཐུགས་མྱོང་ཁྲོད། རེ་བ་དང་དྲང་བདེན་ཞལ་མ་བྲལ་བར་གནས་པ་དེས་ཐུགས་ཕན་གསོས་པོ་བྱུང་སྐོར་རྣམས་ཞིབ་ཕྲ་ངོ་སྤྲོད་གནང་སོང་། For example, this illness. གཞན་ཡང་དེ་རིང་གི་གླེང་མོལ་དེའི་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མིའི་མི་ཚེའི་ནང་དཀའ་སྡུག་གང་འདྲ་ཞིག་འཕྲད་ཀྱང་དཀའ་སྡུག་གི་མྱོང་བའི་ཁྲོད་ནས་སློབ་གསོ་དང་བསམ་བློ་གསར་པ་རྙེད་རྒྱུ་ཡོད་པ་དེ་ལོ་རྒྱུས་ལ་དཔང་རྟགས་ཡོད་པ་རྣམས་ངོ་སྤྲོད་གནང་ཆེད། མགོན་པོ་གང་ཉིད་ནས་དུས་རྟག་ཏུ་མི་རབས་གཞོན་པ་ཚོའི་རྣམ་དཔྱོད་དང་གུ་ཡངས་ཀྱི་བསམ་བློར་གཟིགས་ནས་གཞོན་སྐྱེས་ཚོར་དམིགས་བསལ་ཐུགས་རེ་བཅངས་བཞིན་ཡོད་སྐོར་ཡང་བཀའ་གནང་སོང་། Big university. དུས་ནས་དུས་སུ་ཤེས་ཡོན་སློབ་གསོའི་ནང་འགྱུར་ལྡོག་དགོས་པ་དག་ལ་ཞིབ་འཇུག་གིས་ཕྱག་བསྟར་དགོས་པའི་ལམ་སྟོན་གནང་སོང་ལ། འདི་ལྟ་བུའི་གཙུག་ལག་སློབ་གཉེར་ཁང་ཚོར་འཛམ་གླིང་ནང་ཞི་བདེ་གོང་འཕེལ་ཆེད་རླབས་ཆེན་གྱི་ཞབས་འདེགས་བསྒྲུབ་རྒྱུའི་ནུས་པ་ཡོད་པ་དེ་ཡང་དྲན་སྐུལ་གནང་སོང་ལ། འདིའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་གནང་རྒྱུ་སོགས་ཀྱི་ཕྱག་རོགས་གནང་རྒྱུར་ཐུགས་འདོད་ཆེན་པོ་ཡོད་པ་དེ་ཡང་གསལ་སྟོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཉེ་ཆར་གཟའ་འཁོར་གཅིག་ཙམ་གྱི་སྔོན་དུ་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་དྲག་པོ་དེ་འགོ་ཚུགས་པ་ནས་བཟུང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས། ཨི་སི་རལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་དང་ལྷན་དུ་བཀའ་མོལ་ཐེངས་གསུམ་ཙམ་གནང་ཡོད་པ་དང་། དེ་བཞིན་དེང་སྐབས་དྲག་ཟིང་གནས་ཚུལ་དེ་དག་ཇེ་སྡུག་ཏུ་འགྲོ་བཞིན་པའི་རྐྱེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ཕྱི་འབྲེལ་འཐབ་ཇུས་ཀྱི་གྲོས་མོལ་རིམ་པ་ཞིག་ཀྱང་གནང་བཞིན་པའི་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལུའིས་ར་མི་རེས་ཀྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཨི་ཛི་རལ་གྱི་གྲོང་ཁྱེར་ལོར་དེ་ནི་ཨི་ཛི་རལ་གྱི་ནང་ཁོངས་སུ་ཨ་རབ་དང་ཇིའུ་ཤི་མི་རིགས་མཉམ་གནས་བྱེད་པའི་མངའ་ཁུལ་ཞིག་ཡིན་ཀྱང་དེང་སྐབས་ཕྱོགས་གཉིས་ཀྱི་དབར་ལ་འཁྲུག་འཛིང་དྲག་པོ་བྱུང་བཞིན་པ་རེད། ཇིའུ་ཤི་མི་རིགས་ཡོལ་ཧྥ་རན་ཀེན་བུར་གྱིས་བརྗོད་དོན། I live here 12 years already. ང་རང་ལོ་12ཙམ་གྲོང་ཁྱེར་འདིའི་ནང་ལ་གནས་སྡོད་བྱེད་པའི་དུས་རིང་ལ་སྤྱིར་བཏང་ཁྱིམ་མཚེས་མཛའ་མཐུན་དང་གནས་སྟངས་བཟང་པོ་ཡོད་རེད། དེང་སང་ཁོ་ཚོས་ང་ཚོ་གསོད་ཐབས་བྱེད་ཀྱི་འདུག་ཡང་ཨ་རབ་མི་རིགས་མོ་སེམ་གྱིས་བརྗོད་དོན། མདང་དགོང་མཚན་མོ་ཁོང་ཚོས་ང་ཚོའི་ཁང་པ་དང་ཚོང་ཁང་མེར་སྲེག་བཏང་སོང་། ཁོང་ཚོས་ང་ཚོའི་ཕྲུ་གུ་ཚོ་ལ་ཡང་མཚོན་ཆ་བཏོན་ནས་སྡིགས་སྐུལ་བྱེད་ཀྱི་འདུག་ཁོང་ཚོ་གྲོང་ཁྱེར་འདི་ནས་ཕྱིར་འབུད་མ་བཏང་པ་ཡིན་ན་དམག་འཁྲུག་ཡོང་ཉེན་ཡོད་རེད། འོན་ཀྱང་འདས་པའི་ཉི་མ་གཉིས་ཀྱི་ནང་ལ་ཇིའུ་ཞི་ལྷ་ཁང་ལྔ་ཙམ་གྱིས་མེར་སྲེག་བཏང་བའི་རྐྱེན་གྱིས་ཨི་ཟི་རལ་གྱི་སྲིད་བློན་གྱིས་འདི་ནི་ཇིའུ་མི་རིགས་རྩ་མེད་གཏོང་ཐབས་ཤིག་ཡིན་པའི་སྐྱོན་བརྗོད་གནང་སྟེ་ཕར་རྒོལ་དྲག་པོ་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། གྲོང་ཁྱེར་ལོར་གྱི་ནང་ལ་ཇིའུ་ཞི་མི་རིགས་འདིའི་ཐོག་ལ་མི་ཚོགས་ཤིག་གིས་རྡོ་འཕེན་ནས་གཏོར་རྒོལ་བྱས་ཡོད་པ་རེད། ཨེ་ཏན་མལ་ཛུར་གྱིས་བརྗོད་དོན། נכנסתי לכניסה ללוד. སྟབས་ལེགས་པ་ཞིག་ལ་ངས་འགྲུལ་འཁོར་ཕྱིར་བཤིག་བརྒྱབ་པ་ཡིན། མི་ཚོགས་འདི་ཚོས་ངའི་ཐོག་ལ་རྡོ་འཕེན་ནས་གསོད་གྲབས་བྱས་བྱུང་། གྲོང་ཁྱེར་ལོར་གྱི་ནང་ལ་ཨ་རབ་མི་རིགས་ཚོས་ཀྱང་གྲོང་སྡེ་འཛིན་སྐྱོང་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཇིའུ་ཤི་མཐར་ལྷུང་དྲག་འཐབ་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། ཇིའུ་ཤི་དྲག་སྤྱོད་པ་འདི་ཚོ་ཆེད་མངགས་འཁོན་འཁྲུག་སློང་རྒྱུའི་ཆེད་དུ་འདིར་ཁྲིད་ཡོང་བ་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་བརྙན་པར་འདིའི་ནང་ལ་མངོན་གསལ་ལྟར། གྲོང་ཁྱེར་འདིའི་ནང་ལ་ཁ་ཆེ་དང་ཡེ་ཤུ། དུ་རུ་ཛི། ཇིའུ་ཤི་བཅས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོས། དྲག་སྤྱོད་ནི་ང་ཚོའི་ཆོས་ལུགས་མ་རེད་ཅེས་འབོད་ཚིག་འདི་ཡང་ཡང་ངག་འདོན་བྱས་ཏེ། མངའ་ཁུལ་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་དེ་ལྷིང་འཇགས་ཡོང་བའི་རེ་སྨོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། དཀྱིལ་ཤར་མངའ་ཁུལ་དུ་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་འདི་འགོ་ཚུགས་པ་ནས་བཟུང་ཉི་མ་དགུ་ཙམ་སོང་བའི་རྗེས་སུ། ཁ་སང་གྲོང་ཁྱེར་ཇེ་རུ་སི་ལམ་དང་ནུབ་མཚོ་ཁའི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་ཟིང་འཁྲུག་གནས་ཚུལ་མུ་མཐུད་བྱུང་བཞིན་པ་རེད། ཤར་ཕྱོགས་ཇེ་རུ་སི་ལམ་དང་ཨི་སི་རལ་གྱི་ནང་ཁོངས་ཨ་རབ་མི་རིགས་གནས་ཡུལ་གྱི་ས་གནས་ཁག་དང་ནུབ་མཚོ་ཁའི་གྲོང་ཁྱེར་ཁག་གི་ནང་ལ་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་བྱེད་བཞིན་པའི་དུས་རིང་འདིར་ཡང་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་གི་གནས་ཚུལ་མུ་མཐུད་བྱུང་བཞིན་པ་མཐོང་རྒྱུ་ཡོད་པ་རེད། མཐའ་དོན་དུ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། ཨ་མི་རི་ཀ་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཞན་ཁག་གིས་མངའ་ཁུལ་གྱི་ནང་ལ་དྲག་འཐབ་ཟིང་འཁྲུག་འདི་དག་ལྷིང་འཇགས་ཡོང་ཐབས་སུ་འབོད་སྐུལ་དང་མངོན་གསལ་མེད་པའི་ཐབས་ཤེས་སྣ་ཚོགས་ཤིག་ཀྱང་མུ་མཐུད་གནང་བཞིན་པ་རེད། ཨ་མི་རི་ཀའི་ཁ་ཆེ་མི་རིགས་ཚོགས་པ་ཁག་ཅིག་གིས་དེང་སྐབས་ཨི་སི་རལ་གྱིས་པེ་ལི་སི་ཐན་པ་ཚོའི་ཐོག་ལ་དྲག་རྒོལ་ཚབས་ཆེ་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་ཨི་སི་རལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་མཐོང་ཚུལ་ཞིག་བྱུང་བའི་རྐྱེན་གྱིས། ལོ་ལྟར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལ་ཁ་ཆེའི་ར་མ་དཱན་དུས་ཆེན་གྱི་དམིགས་བསལ་མཛད་སྒོ་དེའི་ཐོག་ལ་མཉམ་ཞུགས་བྱས་མེད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚེ་ཝི་དུ་ཁ་སུ་ཝ་ར་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། རྒྱུན་སྲོལ་ལྟར་བྱས་པ་ཡིན་ན། ཨིད་ཨེལ་ཧྥི་ཏར་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁ་ཆེ་མི་རིགས་རྣམས་ཀྱི་དུས་ཆེན་གྱི་དགའ་སྤྲོའི་དུས་སྐབས་ཤིག་ཡིན་ཀྱང་། འདི་ལོ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་གཅིག་པུ་མ་ཡིན་པར་ཨི་སི་རལ་གྱིས་གྷ་ཛ་ལུང་གཤོང་གི་ཐོག་ལ་གཏོར་རྒོལ་བྱེད་བཞིན་པ་དང་། ཨི་སི་རལ་དང་པེ་ལི་སི་ཐན་དབར་ལ་འཐབ་འཁྲུག་དྲག་པོ་བྱུང་བཞིན་པའི་རྐྱེན་གྱིས། ཨ་མི་རི་ཀའི་ཁ་ཆེ་མི་རིགས་ཚོགས་པ་ཁག་ཅིག་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་ལོ་རེའི་ཨིད་དུས་ཆེན་གྱི་མཛད་སྒོའི་ནང་ལ་མཉམ་ཞུགས་གནང་མེད་པ་རེད། ཨ་མི་རི་ཀའི་ཨི་སི་ལམ་འབྲེལ་ལམ་ལྷན་ཚོགས་ཀྱི་འགོ་འཛིན་རོ་བྷར་མི་ཁག་གིས་གསུངས་དོན། The Council on American Islamic Relations has joined other གྷ་ཛ་དང་ཤར་ཕྱོགས་ཇེ་རུ་སི་ལམ་གྱི་ནང་ལ་ཨི་སི་རལ་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་གྱི་བྱ་སྤྱོད་འདི་དག་ལ་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་གནས་སྟངས་དང་མི་མཐུན་པའི་བརྡ་ལན་གནང་ཕྱོགས་འདིའི་ཐད་ལ་ང་ཚོ་བློ་ཕམ་ཆེན་པོ་བྱུང་བའི་རྐྱེན་གྱིས། ཨི་སི་ལམ་ཁ་ཆེའི་སྒྲིག་འཛུགས་ཁག་ཅིག་གིས་སྲིད་འཛིན་ཕོ་བྲང་གི་ཨིད་དུས་ཆེན་གྱི་མཛད་སྒོའི་ནང་ལ་མཉམ་ཞུགས་བྱེད་ཀྱི་མེད། Gaza. 1996ལོ་ལ་ཨ་མི་རི་ཀའི་སྲིད་འཛིན་བིལ་ཁི་ལིན་ཏན་གྱིས་འགོ་འཛུགས་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་རིམ་པས་ལོ་ལྟར་སྲིད་འཛིན་ཕོ་བྲང་གི་ནང་ལ་ཁ་ཆེའི་ཨིད་དུས་ཆེན་སྲུང་བརྩི་གནང་གི་ཡོད་པ་རེད། འདི་ལོ་སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཀྱིས་ཁ་ཆེའི་མི་མང་ཚོ་ལ་དྲ་རྒྱའི་ཐོག་ནས་ཨིད་དུས་ཆེན་གྱི་འཚམས་འདྲིའི་གསུང་འཕྲིན་འདི་གནང་ཡོད་པ་རེད། ལྕམ་ཇིལ་བྷའི་ཌེན་གྱིས་གསུངས་དོན། We can see the spirit of this ང་ཚོའི་རྒྱལ་ཁབ་འདི་ནུས་ཤུགས་གོང་མཐོར་གཏོང་རྒྱུར་ལེགས་སྐྱེས་འབུལ་མཁན་ཨ་མི་རི་ཀའི་ཁ་ཆེ་མི་རིགས་ས་ཡ་མང་པོ་དང་། མདུན་ཕྱོགས་ལས་དོན་གནང་མཁན་ཚང་མས་དེ་རིང་གི་ཉིན་མོ་འདིའི་དགའ་སྤྲོའི་ཚོར་བ་འདི་བསྐྲུན་ཐུབ་ཡོད། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་དེང་སྐབས་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་གི་གནས་ཚུལ་འདི་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁ་ཆེ་མི་རིགས་ཚོའི་ཐོག་ལ་དམིགས་བསལ་དཀའ་ངལ་གྱི་ཤུགས་རྐྱེན་ཆེན་པོ་ཞིག་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། My administration is gonna ངའི་སྲིད་གཞུང་གིས་མངའ་ཁུལ་གྱི་ནང་ལ་རྒྱུན་སྲིང་གི་ཞི་བདེ་བརྟན་ལྷིང་ཡོང་ཐབས་སུ་པེ་ལི་སི་ཐན་བ་དང་ཨི་སི་རལ། དེ་བཞིན་མངའ་ཁུལ་གྱི་འབྲེལ་ཡོད་རྒྱལ་ཁབ་ཁག་ལ་མུ་མཐུད་ནས་འབྲེལ་གཏུག་བྱ་རྒྱུ་ཡིན། To work towards sustained calm. དེའི་བར་ན་རེས་གཟའ་སྤེན་པའི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དང་ནིའུ་ཡོག་བོ་སི་ཊོན་གཙོས་པའི་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཁག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཨི་སི་རལ་གཞུང་གིས་པེ་ལི་སི་ཐན་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་གྱི་གནས་ཚུལ་འདི་དག་མཚམས་འཇོག་ཡོང་ཐབས་སུ། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཐུགས་ཁུར་ཆེ་བཞེས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཨི་སི་རལ་གྱི་གཞུང་ཚབ་པ་གྷི་ལད་ཨེར་དན་གྱིས་ད་རེས་ཀྱི་གནས་ཚུལ་འདི་ནི་ཧ་མ་སི་སྒྲིག་འཛུགས་ཀྱིས་སྔོན་ཚུད་ནས་འཆར་འགོད་བྱས་པའི་ངན་བྱུས་ཤིག་རེད་ཅེས་གསུངས་ནས། ཨི་སི་རལ་གྱིས་རང་སྲུང་བྱེད་རྒྱུའི་ཐོབ་ཐང་ཡོད་པའི་རྒྱུ་མཚན་ནན་བརྗོད་བྱས་ཡོད་པ་རེད། This is not ད་ལྟའི་གནས་ཚུལ་འདི་ནི་ཧ་མ་སི་སྒྲིག་འཛུགས་ཀྱིས་པེ་ལི་སི་ཐན་བའི་ཞི་བའི་མི་སེར་གྱི་རྒྱབ་ཏུ་གབ་ནས། ཨི་སི་རལ་གྱི་ཞི་བའི་མི་མང་གི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་གནས་ཚུལ་དང་པོ་དེ་མ་རེད། ཉེ་ཆར་གཟའ་འཁོར་འདིའི་གཟའ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་། པེ་ལི་སི་ཐན་གྱི་འགོ་ཁྲིད་མེག་མུད་ཨ་བྷཱས་རྣམ་གཉིས་དང་ལྷན་དུ་བཀའ་མོལ་གནང་ཡོད་ཀྱང་། མངའ་ཁུལ་འདིའི་ནང་ལ་ད་ལྟ་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཞིག་ཆེད་གཏོང་གནང་མེད་པ་རེད། ད་རེས་ཉེ་ཆར་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དྲག་ཟིང་གི་གནས་ཚུལ་དེ་མ་བྱུང་བའི་སྔོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཞི་བདེའི་གྲོས་མོལ་འདི་དག་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་དེ་ཙམ་གནང་མེད་པ་རེད། དེར་བརྟེན་ད་ཆ་ཨ་མི་རི་ཀའི་ཁ་ཆེ་མི་རིགས་ཚོགས་པ་གཅིག་པུ་མ་ཡིན་པར་དམངས་གཙོ་ཚོགས་པའི་ནང་ཁོངས་ཀྱི་ཡར་ཐོན་ཤོག་ཁག་གི་གྲོས་ཚོགས་འཐུས་མི་ཚོས་ཀྱང་གནད་དོན་འདིའི་ཐད་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་ཐོག་ལ་གནོན་ཤུགས་ཆེན་པོ་ཞིག་སྤྲོད་བཞིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1995ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་26འཁོར་བའི་དུས་ཚིགས་ཀྱི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གིས་ཁོང་གློད་གྲོལ་ཡོང་ཐབས་སུ་བསྒྲགས་གཏམ་ཞིག་དང་དེ་ནང་བཞིན་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་26འཁོར་བའི་དུས་ཚིགས་དང་བསྟུན། བཀའ་སྤྱི་གཉིས་ནས་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་བསྒྲགས་གཏམ་དང་། བོད་མིའི་སྒྲིག་འཛུགས་ནས་དཔེ་དེབ་དབུ་འབྱེད་བྱས་པ་གནང་སོང་། So we demand that the Chinese government should release Panchen Lama. སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་ནག་གཞུང་ནས་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་ཞེས་བཤད་པ་བཞིན་དངོས་ཡོད་ཡིན་ཚེ། རིན་པོ་ཆེ་མཆོག་གིས་དབུས་པའི་སྐུ་འཁོར་བྱ་བྲལ་རིན་པོ་ཆེ་བཅས་པའི་གནས་སྟངས་ཁ་གསལ་རྒྱལ་སྤྱིར་ཡོངས་བསྒྲགས་གནང་དགོས་པའི་དགོས་འདུན་བཏོན་གནང་སོང་ལ། ད་ལན་དབྱིན་བོད་གཉིས་ནང་འདོན་སྤེལ་གནང་བཞིན་ཡོད་པའི་ཕྱག་དེབ་དེ་རིམ་པས་སྐད་ཡིག་མི་འདྲ་བའི་ནང་ཕབ་སྒྱུར་གྱིས་རྒྱལ་སྤྱིའི་ཁྲོད་རིན་པོ་ཆེ་མཆོག་གི་གནད་དོན་བརྒྱུད་བོད་ནང་གི་གནས་སྟངས་ཆེས་ཛ་དྲག་ཡོད་པ་དེ་ཕྱིར་བསྒྲགས་ཐུབ་པའི་རེ་བ་ཡོད་སྐོར་ཡང་གསུངས་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་བོད་དང་ཧི་མ་ལ་ཡ་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་ཡང་གལ་གནད་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྐུ་ལ་ཤོར་བའི་བོད་ཀྱི་བྱིས་པ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་མཛད་རྣམ་རྗེས་དྲན་ཞེས་པའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་སར། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་མཁན་ཆེན་གཟིགས་རྒྱབ་རིན་པོ་ཆེ་མཆོག་གིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དེ་བཞིན་བོད་མི་དང་ཧི་མ་ལ་ཡའི་མི་རྒྱུད་ཙམ་མིན་པར། འཛམ་གླིང་སྤྱི་ལ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་སྐོར་ལོ་རྒྱུས་ཀྱི་ཐོག་ནས་ཞིབ་ཕྲ་འགྲེལ་བརྗོད་གནང་སོང་ལ། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་གི་གནད་དོན་དེ་བཞིན་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་བརྟེན་ནས་འཁྱོག་བཤད་བྱ་བཞིན་ཡོད་སྟབས། ད་ལན་དབུ་འབྱེད་གནང་བཞིན་ཡོད་པའི་ཕྱག་དེབ་དག་བརྒྱུད། རྒྱལ་སྤྱིའི་ཁྱོན་དུ་གང་ཉིད་ཀྱི་གནད་དོན་སྔར་ལྷག་གསལ་སྟོན་ཡོང་བའི་ཐུགས་རེ་གནང་བཞིན་ཡོད་སྐོར་ཡང་གསུངས་སོང་། हम आशा करते हैं། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་སར་གཞན་ཡང་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ནན་ཀུ་མར་ཧེད་ཇི་ལགས་ནས། ད་ལྟའི་དུས་སྐབས་སུ་ཏོག་དབྱིབས་ནད་དུག་དེ་འཛམ་གླིང་སྤྱི་ལ་རྒྱ་ནག་གཞུང་གི་ངོ་གདོང་དངོས་དེ་ཕྱིར་བསྒྲགས་བྱས་ཡོད་པ་བཞིན། རིན་པོ་ཆེ་མཆོག་གི་གནད་དོན་ལས་བོད་ནང་གི་གནས་སྟངས་གསལ་སྟོན་ཡོང་བའི་རེ་བ་ཡོད་སྐོར་གསུངས་སོང་ལ། འཛམ་གླིང་ནང་བྱིའུ་གི་འཐབ་རྩོད་མི་རབས་ནས་མི་རབས་བསྟུད་མར་བྱས་པ་བཞིན། བོད་མི་ཚོའི་ངོས་ནས་ཀྱང་དུས་ནམ་ཡང་སོ་སོའི་འཐབ་རྩོད་བློས་བཏང་ཐབས་མེད་སྐོར་ཡང་གསུང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་ནད་རླབས་ཐེངས་གཉིས་པ་ཞིག་འཕྱུར་བཞིན་པའི་རྐྱེན་གྱིས་རྒྱ་གར་གྱི་འཕྲོད་བསྟེན་ལྟ་སྐྱོང་ལས་རིམ་གྱི་ཐོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་ཁར། ད་ཆ་གྲོང་གསེབ་ཆེ་ཁག་ནས་རྒྱ་གར་གྱི་མི་འབོར་གསུམ་ཆ་གཉིས་ལྷག་ཙམ་གྱི་གནས་ཡུལ་གྲོང་གསེབ་ས་ཁུལ་ཁག་གི་ནང་ལ་ནད་རིམས་ཀྱི་ཁྱབ་གདལ་ཆེན་པོ་འགྲོ་བཞིན་པའི་རྐྱེན་གྱིས་དཀའ་ངལ་གསར་པ་ཞིག་ལ་གདོང་ལེན་བྱེད་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པ་རི་ཆག་གིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཀྱི་གྲོང་རྡལ་ཞིག་གི་ནང་ཏོག་དབྱིབས་ནད་པར་སྤུན་མཆེད་ཚོས་རོགས་པ་གང་ཐུབ་བྱེད་བཞིན་ཡོད་པ་རེད། ཡང་གྲོང་གསེབ་འདིའི་ནང་ལ་ཁང་པའི་ཕྱི་ལ་ནད་རྟགས་ཐོན་མཁན་རྣམས་ལ་སྨན་ཁང་མེད་པའི་རྐྱེན་གྱིས་ཕྱི་ལ་སྨན་བཅོས་བྱེད་ཐབས་བྱེད་བཞིན་པ་རེད། གྲོང་གསེབ་འགོ་དཔོན་ཟུར་པ་ཡོ་གེཤ་ཐ་ལན་གྱིས་ཧིན་དི་སྐད་ནང་། अस्पताल में जाते हैं। མི་མང་རྣམས་སྨན་ཁང་ལ་འགྲོ་དུས་ཉལ་ཁྲི་མེད་པ་དང་སྨན་བཅོས་མེད་པ། སྨན་པ་ཡང་ན་འཕྲོད་བསྟེན་ལས་བྱེད་མེད་པ་གོ་ཐོས་བྱུང་གི་ཡོད། སྒེར་གྱི་སྨན་ཁང་དང་སྒེར་གྱི་སྨན་པར་བསྟེན་ན་སྨན་ཉོ་རྒྱུའི་འཛིན་བྱང་མ་གཏོགས་ཐོབ་ཀྱི་མེད། ནད་པ་རྣམས་ལ་ཐབས་ཤེས་མི་འདུག་ཅེས་བརྗོད་འདུག་རྒྱལ་ས་ནིའུ་ལྡི་ལི་གཙོས་པའི་གྲོང་ཁྱེར་ཆེ་ཁག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆུང་དུ་འགྲོ་བ་དང་། གྲོང་གསེབ་ནང་ལ་ནད་ཡམས་ཁྱབ་ཆེ་རུ་ཕྱིན་པའི་རྐྱེན་གྱིས་གྲོང་གསེབ་པ་འདས་གྲོངས་ཕྱིན་པ་མང་པོ་བྱུང་འདུག་སྲིད་བློན་ནཱ་རེན་དར་མོ་དི་ཡིས་གནས་སྟངས་ཡག་པོ་མེད་པའི་སྐོར་ཧིན་དི་སྐད་ཀྱི་ནང་གསུངས་དོན། ये संक्रमण अभी गांव में भी तेजी से पहुंच रहा है। གྲོང་གསེབ་ནང་ནད་ཡམས་ཁྱབ་གདལ་མགྱོགས་པོ་འགྲོ་བཞིན་ཡོད། གཞུང་རིམ་པ་ཚང་མས་དེ་བཀག་ཐབས་གང་ཐུབ་བྱེད་བཞིན་ཡོད། གྲོང་གསེབ་མི་མང་གི་གོ་རྟོགས་དང་གྲོང་གསེབ་འགོ་ཁྲིད་ཚོས་མཉམ་ལས་བྱེད་རྒྱུ་ནི་ནད་ཚོད་འཛིན་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་བརྗོད་འདུག་གཞུང་གིས་གྲོང་གསེབ་ཉེ་འཁྲིས་ཀྱི་རྫོང་གི་སྨན་ཁང་ཁག་ལ་འཚོ་རླུང་ཡོད་པའི་ཉལ་ཁྲི་མང་དུ་གཏོང་རྒྱུ་འཆར་གཞི་བྱས་ཡོད་པ་དང་། དུས་རྒྱུན་དུ་སྨན་ཁང་དེ་ཚོའི་མཐུན་རྐྱེན་སྐྱོ་བོ་ཡོད། འོན་ཀྱང་དེང་སྐབས་དགོས་མཁོ་སྐོང་ཐུབ་མིན་ནི་གཙོ་བོ་ཆགས་ཡོད། གྲོང་ཁྱེར་ཆེ་བའི་སྨན་ཁང་དུ་ནད་པ་ཟུར་བཀག་བྱེད་རྒྱུ་དང་བརྟག་དཔྱད་ཀྱི་མཐུན་རྐྱེན་འདང་གི་མེད་པ་དང་། འཚོ་རླུང་ཉུང་དྲགས་ཡོད། གྲོང་གསེབ་ས་ཆར་མཐུན་རྐྱེན་སྐྱོ་བོ་ཡོད་པ་རེད། རྒྱ་གར་མི་དམངས་འཕྲོད་བསྟེན་ཐེབས་རྩའི་རཱཇ་མོ་ཧན་པན་ཌ་ཡིས། You may have some in the semi-urban areas, but not ནད་ཡམས་ལ་གདོང་ལེན་བྱེད་རྒྱུར་གྲོང་ཁྱེར་ཆེ་ཁག་ཏུ་ཡོད་པ་རྩལ་དང་ནུས་པ་དང་བསྡུར་ན་གྲོང་གསེབ་ཁུལ་དུ་མཐུན་རྐྱེན་འགའ་རེ་མ་གཏོགས་མེད་པ་རེད། གལ་སྲིད་གྲོང་གསེབ་ཁུལ་གྱི་སྨན་ཁང་ནང་འཚོ་རླུང་འཕྲུལ་ཆས་དང་འཚོ་རླུང་ལྟ་སྐྱོང་གི་མཐུན་རྐྱེན་ཡོད་ན་ཡང་བེད་སྤྱོད་གཏོང་ཤེས་པ་དགོས་ཀྱི་ཡོད། སྟབས་མི་ལེགས་པར་ནུས་པ་ཡར་རྒྱས་གཏོང་རྒྱུ་ད་ལྟ་ཁྱབ་ཆེན་པོ་བྱུང་མེད་རེད་ཅེས་བརྗོད་འདུག་རྒྱལ་ཁབ་ནང་སྔོན་འགོག་སྨན་ཁབ་བརྒྱབ་ཀྱི་ཡོད་ཀྱང་སྨན་ཁབ་མ་འདང་བའི་དཀའ་ངལ་དེ་གྲོང་གསེབ་ཁུལ་དུ་དཀའ་ངལ་ཤུགས་ཆེ་བ་ཚོར་རྒྱུ་ཡིན་པ་རེད། འཕྲོད་བསྟེན་སྨན་ཁང་ལ་ལོ་རྒན་པར་སྨན་ཁབ་བརྒྱབ་རྒྱུ་ཡོད། གཞུང་གིས་རང་ལོ་45མན་ཆད་ཚོས་ལག་ཐོགས་ཁ་པར་གྱི་མཉེན་ཆས་བརྒྱུད་ཐོ་འགོད་བྱེད་དགོས་པ་ཆ་རྐྱེན་བཟོས་ཡོད་པར་བརྟེན། གྲོང་གསེབ་པ་མང་པོར་ལག་ཐོགས་ཁ་པར་དང་དྲ་རྒྱའི་མཐུན་རྐྱེན་མེད་པ་རེད། Imagine what will happen. ནད་ཀྱི་གོ་རྟོགས་དང་ཉིན་རེ་ཉིན་རེ་ཏོག་དབྱིབས་དང་འབྲེལ་བའི་ལམ་སྟོན་གང་ཡིན་གསལ་པོ་ང་ཚོས་ཤེས་ཀྱི་ཡོད་ཀྱང་། གྲོང་གསེབ་པ་རྣམས་ལ་དེ་འདྲའི་གོ་རྟོགས་དང་ཤེས་སྟབས་བདེ་པོ་མེད་པ་རྣམས་ལ་ག་རེ་ཆགས་མིན་ང་ཚོས་བསམ་བློ་གཏོང་དགོས་ཡ་རེད་ཅེས་བརྗོད་འདུག་མི་འབོར་གྱི་གསུམ་ཆ་གཉིས་གྲོང་གསེབ་པ་ཡིན་པའི་རྒྱལ་ཁབ་ཞིག་གིས་མི་མང་ཡོངས་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུའི་ལས་ཀ་མགྱོགས་པོ་ཆགས་བཞིན་ཡོད་པ་དེས། རྒྱ་གར་ཁྱོན་ཡོངས་ཀྱི་ནད་ཡམས་ཀྱི་རླབས་གཉིས་པར་བཀག་འགོག་བྱེད་ཁག་པོ་ཆགས་རྒྱུ་ཡིན་པ་སྨན་བཅོས་སྐོར་མཁས་པ་ཚོས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། དབྱིན་ཡུལ་གྱི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གནས་ཚུལ་དེ་དག་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདི་ལ། དབྱིན་ཇི་གཞུང་གིས་མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་དེ་དག་རིམ་པས་ལྷོད་ཡངས་དུ་གཏོང་བཞིན་པ་དང་དུས་མཉམ་དུ། ཉེ་ཆར་རྒྱ་གར་གྱི་ནང་ལ་གསར་དུ་ཐོན་པའི་ནད་དུག་རིགས་གསར་ཞིག་ཀྱང་ཁྱབ་གདལ་འགྲོ་བཞིན་པ་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རི་ཆ་ཝེལ་གྱིས་བཏང་བའི་གནས་ཚུལ་འདི་ཀུན་བཟང་རིག་འཛིན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། པོར་ཅུ་གལ་གྱི་རྒྱལ་ས་ལིས་པིན་ནང་འབྱོར་གྱི་དབྱིན་ཇིའི་ཡུལ་སྐོར་བ་ཚོ་དབྱིན་ཡུལ་གྱི་ཏོག་དབྱིབས་དམ་དྲག་ཁག་ལྷོད་ཡངས་སུ་བཏང་བའི་རྗེས་སུ། དབྱིན་ཡུལ་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཐོག་མའི་གྲས་ཆགས་ཀྱི་ཡོད་པ་རེད། Oh, it's just fantastic. དངོས་གནས་ཚོར་བ་ཧ་ཅང་སྐྱིད་པོ་འདུག་ཡིད་མ་ཆེས་པ་ལྟ་བུ་རེད། ས་ཆ་འདི་ལ་མི་དང་ཚོགས་ཁང་ཆང་ཁང་སོགས་ཆ་ཚང་འཛོམས་འདུག་སྒུག་མ་ཐུབ་པ་ལྟ་བུ་ཡོང་གི་འདུག Yeah, it's better than, ས་ཆ་འདི་ནི་ཆར་རླུང་ཆེ་བའི་དབྱིན་ཇི་ལས་ཀྱང་སྐྱིད་པ་འདུག་དབྱིན་ཇི་གཞུང་གིས་རྒྱལ་ཁབ་མང་པོ་ཞིག་ནད་དུག་གི་ཉེན་ཚབས་མེད་པའི་ས་གནས་ལ་ངོས་འཛིན་བྱས་ཡོད་ཅིང་། ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་མང་ཆེ་བ་དང་ཨ་རི་སོགས་ནས་དབྱིན་ཇི་ལ་ཡོང་མཁན་ཚོ་ཡུལ་དེ་ལ་སླེབས་མ་ཐག་ཟུར་བཀག་བྱེད་དགོས་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་དབྱིན་ཡུལ་ནང་གི་ཆང་ཁང་དང་ཟ་ཁང་། འགྲེམས་སྟོན་ཁང་དང་ལྟད་མོ་ཁང་སོགས་སྒོ་ཕྱེ་ཐུབ་པ་དེ་ནི་འདི་ལོ་སྒོ་ཕྱེ་བ་ཐེངས་དང་པོ་དེ་ཆགས་བཞིན་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་ལོན་ཌོན་གྱི་ཝེསྟ་ཨེན་ཁྲོམ་གཞུང་ནས་མི་མང་ཚོས་དགའ་སྟོན་བྱས་ཡོད་པ་རེད། And the West End is back. ཝེསྟ་ཨེན་ནས་སླར་ཡང་སྒོ་ཕྱེ་ཐུབ་པ་རེད། འོན་ཏེ་མི་མང་ཡོངས་ཀྱིས་འགྱུར་བ་དེར་དགའ་བསུ་བྱེད་ཀྱི་མེད་པ་རེད། Most of the people who are going to be going to the pubs are probably ཆང་ཁང་སོགས་ལ་སྐྱོད་མཁན་མི་མང་ཆེ་བ་སྔོན་ཁབ་མ་བརྒྱབ་པ་དེ་འདྲ་རེད། སོང་ཙང་ད་དུང་ཡང་ཉེན་ཚབས་ཆེན་པོ་མཐོང་གི་འདུག་དྲང་པོ་བཤད་ན་སླར་ཡང་སྒོ་རྒྱ་བསྡམ་དགོས་པའི་གནས་སྟངས་ཆགས་སྲིད་པ་རེད། མི་མང་ཁྲོད་ལ་བློ་འཚབ་ཡོང་གཞི་གཅིག་ནི་དེང་སྐབས་རྒྱ་གར་ནང་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་གི་རིགས་གསར་བ་དེ་ཆགས་ཀྱི་ཡོད་པ་རེད། གྲོང་ཁྱེར་བོལ་ཊོན་ནང་ལ་ནད་ཡམས་མུ་མཐུད་ནས་ཁྱབ་གདལ་ཤུགས་ཆེ་འགྲོ་གི་ཡོད་པ་དང་། གཞུང་གིས་སྣུམ་འཁོར་སོགས་ཀྱི་ཐོག་ནས་མི་མང་ལ་སྔོན་ཁབ་རྒྱག་བཞིན་ཡོད་པ་དང་འབྲེལ། དེང་སྐབས་ནད་དུག་རིགས་གསར་བ་འདི་ཁྱབ་གདལ་ཆེན་པོ་འགྲོ་བཞིན་ཡོད་པར་སོང་། ཟླ་བ་རྗེས་མ་ནད་ཡམས་དང་འབྲེལ་བའི་དམ་དྲག་རིགས་ཕྱིར་བསྡུ་བྱ་རྒྱུའི་འཆར་གཞི་ལ་འགྱུར་བ་འགྲོ་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། We're in a race between the vaccination program ད་ལྟའི་ཆར་སྨན་ཁབ་དང་ནད་དུག་བར་ལ་འགྲན་རྩོད་ལྟ་བུ་ཡོང་གི་ཡོད་རེད། ནད་དུག་རིགས་གསར་བ་འདིས་ནད་གཞི་འདི་དུས་ཡུན་ཁྱུག་ཙམ་རིང་བར་ལྷག་རྒྱུའི་གོ་སྐབས་བྱུང་བ་རེད། མཐར་སྨན་ཁབ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་དེ་ང་ཚོ་ལ་གདེང་ཚོད་ཆེན་པོ་ཡོད། The vaccine will overcome. ཚན་རིག་པ་ཚོས་གསུངས་ན། དབྱིན་ཇིའི་དཔལ་འབྱོར་སླར་ཡང་སྒོ་ཕྱེ་རྒྱུར་དབྱིན་ཇི་གཞུང་གིས་གྲ་སྒྲིག་འཐུས་ཚང་བྱས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། All the data indicates that vaccination ནད་གཞི་གསར་བ་དེ་ནད་གཞི་ལྗིད་པོ་ཆགས་རྒྱུའི་སྨན་ཁབ་ཀྱིས་སྔོན་འགོག་ཐུབ་ཀྱི་ཡོད་པ་གྲངས་ཐོ་ཁག་ཡོངས་ཀྱིས་གསལ་སྟོན་བྱེད་ཀྱི་ཡོད་རེད། རྩ་བའི་ནད་རིགས་གསར་བ་དེ་སྨན་ཁབ་བརྒྱབ་པ་ཚོ་ལ་ཡང་འགོས་སྲིད་པ་རེད་དེ། ནད་གཞི་དེ་སྡུག་པོ་ཆགས་ཀྱི་མེད་པ་ང་ཚོས་ཤེས་ཀྱི་ཡོད་རེད། ད་དུང་ང་ཚོས་གྲངས་ཐོ་ཁག་ལ་མུ་མཐུད་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། བློ་འཚབ་ཡོང་གཞི་གཙོ་བོ་དེ་ལོ་ན་གཞོན་པ་གཙོ་བོ་གྱུར་བའི་མི་འབོར་མང་པོ་ཞིག་ལ་ད་དུང་ཁབ་བརྒྱབ་མ་ཐུབ་པ་དེ་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་གིས་ཕྱི་སྐྱོད་དམ་དྲག་བཀོད་འདོམས་བྱས་པ་ཁག་ལྷོད་ཡངས་སུ་གཏང་འགོ་བཙུགས་ཡོད་པ་དང་། ས་གནས་མང་པོ་ཞིག་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་བཞིན་ཡོད་པར་སོང་། ཡུ་རོབ་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ཚོང་གཉེར་ཁག་ལ་དཔལ་འབྱོར་ཡོང་ཁུངས་ཀྱི་རེ་བ་གསར་པ་ཞིག་སྦྱིན་གྱི་ཡོད་པ་རེད། དམ་དྲག་གི་སྒྲིག་གཞི་ཁག་ལྷོད་ཡངས་སུ་བཏང་བའི་རྗེས་སུ། མི་མང་ཁྲོད་ལ་ནད་གཞི་ཁྱབ་གདལ་ཆེ་བ་ཡོང་རྒྱུ་ཡིན་པ་ཚན་རིག་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་དྲི་བ་གཙོ་བོ་དེ་སྨན་ཁབ་ནི་ནད་དུག་ལས་ནུས་པ་ཆེ་བ་ཡོད་མིན་དེ་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོ་ཚང་མས་སྐུ་གཟུགས་ཐུགས་ཅག་མུ་མཐུད་གནང་རོགས་གནང་། ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།